འདི་སྤྱི་བཏང་གི་མི་གྲོས་ཚོགས་ཀྱི་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་བྱེད་ཡག་གི་འགན་ཡོད་རེད། ཡིན་ནའི་འགན་འདི་འཁྱེར་སྟངས་འདི་ཚུལ་དང་ལྡན་པ་བྱས་ནས་འཁྱེར་བ་ཡིན་ན། འདི་ཡག་པོ་ཡོད་རེད། མིའི་མཐོང་སྣང་ལ་ཡིན་ནའི་ཡག་པོ་ཡོད་རེད། གྲོས་ཚོགས་དེ་གི་ཆེ་མཐོང་ལ་ཡིན་ན་ཡག་པོ་ཡོད་རེད། གལ་སྲིད་ག་རེ་ཟེར་དགོས་རེད། ད་བཀའ་མོལ་གསུང་བབ་ཀྱི་ཐོག་ནས་ང་ལ་ད་ཁྱད་པར་ཁྱད་མི་འདུག་ང་ཚོ་ལན་རྒྱག་དགོས་ཡ་ཚོ་རྒྱག་གི་རེད། ཕོག་གི་མི་འདུག་སྐབས་རེ་སྐབས་རེ་ཨོ་འདི་བསྟོད་བསྔགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་གཉིས་པ་ཚོགས་དུས་དང་པོའི་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཟིན་པའི་རྗེས་དཔལ་ལྡན་བཀའ་ཤག་གི་ངོས་ནས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྒྲིག་འཛུགས་དེ་ཡང་སྤོབས་པ་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་ཚོས་ཀྱི་འགན་འཁྱེར་ཐུབ་པ། ད་ལྟའི་དྲི་བ་མང་པོ་ཞེ་པོ་ཅིག་སྐུ་མདུན་མ་བཞུགས་པའི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་དེ་མང་པོ་བྱུང་གི་འདུག་དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་མང་གཙོའི་སྒྲིག་འཛུགས་དེ་ལྷག་ཏག་ཏག་ཅིག་གནས་ཐུབ་ཀྱི་འདུག་མི་འདུག་མང་གཙོའི་གི་ལྟ་བ་དང་གོམས་གཤིས་དང་ལེགས་བྱང་དང་དེ་ཚོ་དང་ཏག་ཏག་གནས་ཐུབ་ཀྱི་འདུག་མི་འདུག་དེ་ཚོ་ལ་རག་ལས་ཀྱི་ཡོད་པའི་སོང་ཙང་ཕྱོགས་ཚང་མ་ནས་དགོངས་པ་བཞེས་རོགས་གྱིས། སོ་སོ་ལ་གཅིག་གསུངས་ཡོང་དུས་ག་ཚོད་ཕོག་གི་འདུག་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་དེ་ཚོ་ཚང་མ་ལ་ཡ་ལན་རེ་རེ་བྱས་བྱས་མར་གྲོས་ཚོགས་ནས་ཕྱི་ལོགས་ཐོན་དགོས་བྱུང་བ་ཡིན་ན་ང་ཚོ་སྒྲིག་འཛུགས་འདི་གི་གནས་སྟངས་ག་པར་ཆགས་ས་རེད། བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་ད་ལྟ་ཕན་ཚུན་གཅིག་གིས་སྐྱོན་བརྗོད་བྱས་པའི་སྐབས་ལ་ག་ཚོད་གསུང་གི་འདུག་བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་བ་རེད་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་དེའི་ནག་ཉེས་ག་ཚོད་ཆགས་ཀྱི་ཡོད་རེད། དེ་ཚོའི་གནས་སྟངས་ཚོ་དགོངས་པ་བཞེས་པའི་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། རེད་བ། གཞན་པ་རྣམ་པ་ཚོ་ག་རེ་གསུངས་པ་ཡིན་ནའི་ང་ལ་ཕོག་ཐུག་གང་ཡང་འགྲོ་ཡ་མེད། གང་ཡང་འགྲོ་ཡ་མེད། ང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་རེད། སེམས་ཤུགས་ཆག་དགོས་ཡ་རྒྱུ་མཚན་གང་ཡང་མེད། རེད་བ། དེ་ཡིན་པའི་སོང་ཙང་ཚང་མ་ལོ་དགོངས་པ་ཡག་པོ་བྱས་ནས་བཞེས་རོགས་གྱིས་ཟེར་ནས་འདི་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། ད་ལྟ་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ཐོག་ལ། ད་གིན་གསོལ་ཇའི་བར་གསེང་སྔོན་ཚར་ཐུབ་ཡག་གི་རེ་བ་འདྲ་བོ་ཞུས་བྱས་འབད་བརྩོན་འདྲ་བོ་ཞིག་བྱས་པ་ཡིན། དེ་ཡིན་ནའི་ད་གནད་དོན་འདི་གལ་ཆེན་པོ་ཡིན་པའི་སོང་ཙང་ང་ཚོའི་ལས་ཀའི་ནང་ལོགས་ནས་ཨ་ནི་ལས་དོན་གལ་ཆེ་ཤོས་ཅིག་ཡིན་པ་དང་། ལྷག་པར་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་ཐུགས་སྣང་གནང་གི་ཡོད་པ་ཡིན་ན་མཁྱེན་གྱི་རེད། ད་ནང་བཞིན་བྱས་ནས་མི་མང་ནང་ལོགས་ལ་མཁྱེན་དགོས་ཡ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོས་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་དཀའ་ལས་ག་ཚོད་རྒྱག་གི་ཡོད་མེད་དང་། དེ་མཉམ་དུ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོས་ཀྱིས་འབད་བརྩོན་ག་ཚོད་བྱེད་ཀྱི་ཡོད་མེད། དེ་ཅིག་མཁྱེན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ཡོད་མཁན་གྱི་བོད་མི་ཚོའི་སེམས་ཤུགས་འཕར་གཞི་ཆགས་ཡག་གི་གནས་སྟངས་ཅིག་འགྱུར་ཡག་གི་རེ་བའི་ཐོག་ནས་འདི་ཞུ་བསྡད་ཀྱི་ཡོད། ད་གིན་ད་བང་སྒྲིག་པོ་འདྲ་བོ་ཞེ་པོ་བྱུང་མ་སོང་། དེ་ཡིན་ནའི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་དང་རྒྱ་ནག་གི་འབྲེལ་བ་བར་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་པ་དང་། ཁ་སང་ཁ་ཉིན་རང་གི་གནས་ཚུལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་སྔོན་ལ་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡང་ཨ་ནི་སྲིད་དབང་སྒེར་འཛིན་པ་བྱས་ནས་མིང་བཏགས་ཡོད་རེད། དེ་དུས་མོས་མཐུན་བྱེད་མཁན་དང་མ་བྱེད་མཁན་སྣ་ཚོགས་བྱུང་ཡོད་རེད། དེ་ཡང་ཁ་སང་ཉི་མ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་མིང་འདོགས་དེ་འདྲ་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། དེ་སྔ་ང་ཚོ་ཁྱོན་ནས་བསམ་ཡུལ་ལས་འདས་པ་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ཐུགས་དྲན་གསོས་མདོག་ཁ་པོ་རེད། ང་ཚོ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྱི་བློན་ཆེན་ཟུར་པ་ཇོརྗ་ཕེར་ནན་ཌེས་ཀྱིས་སྐབས་གཅིག་ལ་ཡ་ཨ་ནི་རྒྱ་ནག་དེ་ང་ཚོ་ཁ་གཏད་ཨང་ཀི་དང་པོ་དེ་ཡིན་ཟེར་བསམ་པ་རྒྱ་གར་ནང་ལོགས་ལ་ཁ་གཏད་བཅག་མཁན་མང་པོ་བྱུང་བ་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ཁ་གཅིག་གྲགས་འདྲ་པོ་ཅིག་དང་། རྒྱ་གར་གྱི་ལངས་ཕྱོགས་འདྲ་པོ་ཕྱིན་པ་ཡིན་ནའི་རྒྱ་ནག་གི་བཤད་ཚད་ལ་ཡང་ཉན་མི་དགོས་པ། སོ་སོའི་གི་ལངས་ཕྱོགས་འདི་གང་བརྟན་པོ་བྱས་ནས་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་དེ་ལ་ཡང་བཤད་ཕོད་པ། ལངས་ཕྱོགས་ག་རེ་ཟེར་དགོས་རེད། མགོ་སྒུར་མི་དགོས་པའི་ལངས་ཕྱོགས་དེ་འདྲའི་ཟིན་བསྡད་ཡག་གི་གནས་སྟངས་འདི་རྒྱ་གར་གྱི་ཕྱོགས་ནས་ཡིན་པ་ཡིན་ནའི་ཨ་ནི་ལྟ་སྟངས་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་ལྟ་ཉེ་ཆར་རྒྱ་ནག་གིས་གསལ་བསྒྲགས་བཏོན་པ་དེའི་ཐོག་ནས་རྒྱལ་ཁབ་བདུན་གྱིས་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ངོ་རྒོལ་བྱས་པ་རེད། དེའི་སྒང་ལ་ཨུ་རུ་སུ་གིས་ར་ཤི་ཡ་གིས་ངོ་རྒོལ་བྱས་རྗེས་ཨ་ནི་རྒྱ་ནག་ལ་ཡ་རྒྱལ་ཁབ་བརྒྱད་ཅིག་གིས་ཨ་ནི་གསལ་བསྒྲགས་གསར་པ་བཏོན་བཞག་པ་དེ་ལ་ཡ་ངོ་རྒོལ་བྱས་པའི་གནས་སྟངས་བྱུང་རྗེས། གང་ལྟར་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་འདིའི་ཐོག་ནས་ ཨ་ནི་རྒྱ་ནག་དང་འཛམ་བུ་གླིང་གི་བར་ལ་ཡ་འབྲེལ་བ་འདི་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། ད་ཨ་མི་རི་ཀ་དང་ཡོ་རོབ་སྐོར་དེ་ངས་ད་གིན་ཞུས་པ་ཡིན། ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ད་ལྟ་ས་བཀྲ་འདི་དང་ཨ་ནི་བར་ལམ་ཧྥི་ལི་པིན་སི་དང་རྒྱ་ནག་གི་བར་ལ་ཡང་རྒྱ་ནག་གི་གྲུ་གཟིངས་ཆེ་བ་གཅིག་གིས་ཨ་ནི་ཧྥི་ལི་པིན་སི་གི་གྲུ་གཟིངས་ཆུང་བ་གཅིག་ལ་ཆུ་གཏོར་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་ཡོད་རེད། ལམ་ཁ་བཀག་བྱས། དེ་ཚོ་དང་ཁེ་ན་ཌ་དང་ཨ་མི་རི་ཀའི་གྲུ་གཟིངས་བཀག་ཡག་གི་ཐབས་ལམ་འདྲ་བོ་དེ་འདྲ་བྱུང་བསྡད་ཡོད་རེད། ད་ལྟ་ཉེ་བའི་ཆར་འདྲ་བོ་བྱས་ནས་ད་ཁ་སང་ཁ་ཉིན་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ནའི་ཐའེ་ཝན་གྱི་མཚོ་སྒང་ལ་ཡ་ཨ་ནི་ཁོང་ཚོའི་གི་ས་མཚམས་ཀྱི་ཐིག་ད་མི་ཌི་ཡན་ཟེར་ཡ་ལའིན་ཟེར་ཡ་དེ་འཐེན་བཞག་པའི་དེའི་གི་བརྒལ་བྱས་ད་ཕལ་ཆེར་གནམ་གྲུ་མང་ཤོས་100་ལྷག་གནམ་གྲུ་དེ་འདྲ་བཏང་བྱས་ད་ལྟ་རྒྱ་ནག་གི་བྱེད་དེ་འདི་གའི་ཚང་མ་ལོག་རྒྱ་ནག་གི་བྱེད་བབ་ལ་བརྟེན་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་དམག་གྲོན་ཤུགས་ཆེ་རུ་བཏང་དགོས་ཡ་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། འདི་རྒྱ་ནག་ཁོ་རང་ཚོས་ཀྱི་ཤེས་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་འདིའི་ཁྱིམ་མཚེས་རྒྱལ་ཁབ་འདི་གའི་ཇ་པན་ནས་བྱས་ནས་ཇ་པན་གྱི་སྲིད་བློན་ཧྥུ་མི་ཡོ་ཀི་ཤི་ད་གིས་ད་སྔས་མ་དང་མ་འདྲ་བའི་གི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་འགྲོ་སོང་མང་བཏང་གི་ཡིན་ཟེར་ཡ་འདི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དམག་དོན་སྒང་ལ་འགྲོ་སོང་བཏང་ཡ་ད་ད་ལོ་13%་ཐེ་བ་ཞུས་བྱས་ཨ་ནི་འགྲོ་སོང་མང་པོ་ཅིག་བཏང་གི་ཡོད་རེད། ད་ནང་བཞིན་ཐེ་ཝན་མ་བཏང་རང་བཏང་ཆགས་བསྡད་ཡོད་རེད། ཁོ་རྒྱལ་ཁབ་ཀྱི་ཆག་འཇིག་གི་གནས་སྟངས་ལ་ཡ་ཆགས་བསྡད་ཡོད་རེད། ད་ནང་བཞིན་བྱས་ནི་ཨོ་སི་ཀྲེ་ལི་ཡ་འདྲ་བོ་ཕྱིན་པ་ཡིན་ནའི་འབྱུང་འགྱུར་གྱི་ལོ་15་ནང་ལོགས་ལ་ཡ་ཌོ་ལར་བི་ལི་ཡན་360་བཏང་པའི་ཐོག་ནས་ཨ་ནི་ས་འོག་གི་རྡུལ་ཕྲན་གྱི་དམག་རྒྱབ་ཐུབ་ག་རེ་ཟེར་ཆུ་འོག་ནས་རྡུལ་ཕྲན་གྱི་དམག་རྒྱབ་ཐུབ་ཡས་ཀྱི་ད་ནིའུ་ཀི་ལི་ཡར་སབ་མེ་རིན་དྲུག་ཞིག་ཉོ་ཡས་ཀྱི་བང་སྒྲིག་ཡས་དང་ལྷོ་ཤར་ཨེ་ཤེ་ཡ་ལུང་པའི་ནང་ལོགས་ལ་འགྲོ་སོང་མང་པོ་བཏང་དགོས་ཡས་དང་། རྒྱ་གར་ནང་ལོགས་ལ་ད་ང་རང་ཚོ་མཐོང་མཐོང་པ་རེད། ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་དེ་སྔ་རྒྱ་གར་གཞུང་གིས་འཛུགས་སྐྲུན་གྱི་ལས་གཞི་ལ་ཡ་འགྲོ་སོང་བཏང་མ་མྱོང་བ། ད་ད་ལྟའི་དུས་ཚོད་ལ་ཡ་ཞེ་པོ་ཅིག་གི་མང་པོ་རྒྱལ་ཁབ་སྲུང་སྐྱོབ་རང་གི་ཆེད་དུ་བྱེད་བསྡད་ཀྱི་ཡོད། དེ་གའི་ཚང་མ་ལོ་རྒྱ་ནག་གི་བྱེད་བབ་ལ་བརྟེན་ནས་ཡོང་གི་ཡོད་རེད། དམག་རྒྱག་གི་ཡོད་རུང་མེད་རུང་ཡིན་ནའི་གོ་མཚོན་ལག་ཆ་དེ་ཉོ་དགོས་ཀྱི་ཡོད་ན། མང་ང་དེ་ནུབ་ཕྱོགས་རྒྱལ་ཁབ་ནས་མ་གཏོགས་ཉོ་ས་མེད་པ་དང་དེ་ཤེས་ཀྱི་ཤེས་ཀྱི་ལ། དེ་ཚོའི་འགྲོ་སོང་མང་བཏང་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་རང་བཞིན་སྟོབས་ཆེར་འགྲོ་གི་ཡོད་པ་དེ་ཚོ་ཤེས་ཀྱི་ཤེས་ཀྱི་ལ་སོ་སོ་སོའི་གི་ཁེ་ཕན་དང་ཨ་ནི་ལྡོག་ཕྱོགས་བྱས་བྱས་ད་རྒྱ་ནག་གི་སྲིད་ཇུས་མང་པོ་ཅིག་ཟིན་བསྡད་ཀྱི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ནང་ལོགས་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་གི་ས་ཁུལ་ནང་ལོགས་ལ་ད་ཉི་ཧོང་རེད། ད་ནང་བཞིན་བྱས་ནས་ཐའེ་ཝན། དེའི་སྒང་ལ་ཡང་ད་ལྷོ་ཀོ་རི་ཡ་གི་དེང་སང་ལངས་ཕྱོགས་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཉེ་ཆར་བྱང་ཀོ་རི་ཡ་གི་སྲིད་འཛིན་ར་ཤི་ཡ་ལ་ཕྱིན་བྱས་ར་ཤི་ཡ་གི་སྲིད་འཛིན་མཇལ་བ་དང་དེའི་གི་འབྲེལ་ལམ་གསར་པ་དེ་གི་འོག་ནས་ཨ་ནི་ལྷོ་ཀོ་རི་ཡ་གི་ལངས་ཕྱོགས་དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡ་དང་། ཐེངས་དང་པོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་གོ་སྒྲིག་ཞུས་པ་ད་རྒྱ་ནག་གི་འོག་ལ་ཚུད་བསྡད་པའི་ད་ལྟ་ང་ཚོ་དང་ང་ཚོ་འདྲ་བའི་གནས་སྟངས་ཡོད་པ་གཞན་པ་ཚོ་གདན་འདྲེན་ཞུས་པའི་སྐབས་ལ་ཨ་ནི་མན་ཇུ་གི་རང་བཙན་རྩོད་མཁན་ཐེངས་དང་པོ་ད་རིང་འདིར་བཅར་བྱས་ཁོ་རང་ཚོ་ལ་ལྷོ་ཀོ་རི་ཡ་གི་ཨ་ནི་གཞུང་དང་མི་མང་གི་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཡ་གི་གནས་སྟངས་དེ་དེ་སྔ་ང་ཚོ་གོ་མ་མྱོང་བའི་གནས་སྟངས་གཅིག་དང་། ནིའུ་ཛི་ལན་འདྲ་བོ་ཆ་བཞག་གི་ཡིན་ན་ད་ལྟ་བར་དུ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཟེར་ཡ་དེ་སྤྱི་ཚོགས་ཀྱི་གླེང་སློང་བྱེད་ཡ་གི་བརྗོད་གཞི་བཅས་ཆགས་ཀྱི་མི་འདུག་འོས་བསྡུའི་ནང་ལོགས་ལ་སླེབས་ཡ་ཅིག་ད་ཕར་བཞག་བྱས། ད་ལོ་ཕྱི་ཟླ་6་པ་ནང་ཕ་གིར་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་གནས་ཚུལ་འདི་ཚོ་སྒང་ལ་གོ་རྟོགས་དཔེ་མི་སྲིད་སྐྱོ་པོ་རེད། དེ་ཡིན་ནའི་སྐབས་དེ་དུས་ཙམ་པ་ནིའུ་ཛི་ལན་གྱི་སྲིད་བློན་ཁི་རིས་ཧིབ་ཀིན་སི་རྒྱ་ནག་ལ་ཡང་ཚོང་འབྲེལ་གྱི་སྡེ་ཁག་ཤུགས་ཆེན་པོ་ཅིག་ཁྲིད་བྱས་2019་ནས་བྱུང་མ་མྱོང་བའི་གི་གནས་ཚུལ་ཅིག་ནད་ཡམས་སྐབས་ལ་བྱུང་མ་མྱོང་བའི་གནས་ཚུལ་ཅིག་དེ་འདྲ་བྱས་ནས་ཁོང་ཚོ་ཕྱིན་པ་རེད། ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཕལ་ཆེར་ཉི་ཧོང་དང་ཐེ་ཝན། ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་དེ་ཚོ་རྒྱལ་ཁབ་བཞི་དེ་རེད། ད་རྒྱ་ནག་ལ་ཕར་ཅ་ལག་མང་ང་བཙོང་བསྡད་ཀྱི་ཡོད་པ་དེ། གཞན་པ་རྒྱལ་ཁབ་མང་ཆེ་བ་ཅིག་རྒྱ་ནག་ནས་ཚུར་ཅ་ལག་མང་ང་ཉོ་གི་ཡོད་རེད་མ་གཏོགས་ཕར་རྒྱ་ནག་ལ་ཅ་ལག་མང་ང་བཙོང་གི་ཡོད་མ་རེད། དེ་འདྲའི་གི་གནས་བབ་ཀྱི་འོག་ནས་ནིའུ་ཛི་ལན་གྱི་ལངས་ཕྱོགས་ཅིག་ཟིན་པ་རེད་དེ། དེའི་རྗེས་ཀྱི་སྤྱི་ཟླ་7་པའི་ནང་ལོགས་ལ་ཡང་ཨ་ནི་ཨེ་ཊ་ལན་ཊིག་གི་བྱང་ཁུལ་གྱི་ད་ལྟ་སྡེ་ཁག་གི་ཚོགས་འདུ་དེ་ནེ་ཊོ་ཚོགས་འདུ་དེ་ལི་ཐུ་ཨེ་ནི་ཡ་ལ་ཚོགས་པ་རེད། ཝིལ་ནི་ཡས་ལ། དེའི་སྐབས་དེ་ཨ་ནི་དེའི་ས་ཁུལ་གྱི་Asia Pacific Force ལབ་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་ཡོད་པའི་གི་རྒྱལ་ཁབ་ཁག་བཞི་དེ་AP4་ལབ་ཡ་དེ། དེའི་ནང་ལ་ཇ་པན་དང་ལྷོ་ཀོ་རི་ཡ་དང་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་འདུག་སེ་ཚུད་ཀྱི་ཡོད་རེད། ད་ད་ལྟ་ཐེངས་མ་དང་པོ་གཞི་ནས་ནིའུ་ཛི་ལན་གྱི་བདེ་འཇགས་དེ་ཡང་རང་དབང་ལུང་པའི་གི་རྒྱལ་ཁབ་མཉམ་དུ་འགྲོ་གི་ཡིན་པས། རྒྱ་ནག་མཉམ་དུ་འགྲོ་གི་ཡིན་པས་ཟེར་ཡ་སྐད་ཆ་དེ་ཚོ་ཤུགས་ཆེན་པོ་ཆགས་བསྡད་ཡ་དང་། སླེབས་ལ་ཉེ་བའི་གི་ནིའུ་ཛི་ལན་གྱི་འོས་བསྡུ་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་ཁབ་ཀྱི་བདེ་འཇགས་སྐོར་ལ་ད་གླེང་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ཚོ། འཛམ་བུ་གླིང་གི་ད་ཁུག་ཀྱོག་ཁུག་ཀྱོག་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་འགྱུར་འགྲོས་དང་ གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་གི་འགྱུར་བ་འདི་ག་འདི་ད་སྙོབ་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་ཁོང་ཚོ་དཔེ་མཐའ་འཁོབ་འདྲ་བོ་ཞིག་བརྩིས་བྱས། ཁུག་ཀྱོག་འདྲ་བོ་ཞིག་བརྩིས་བྱས། འཛམ་བུ་གླིང་བདེ་འཇགས་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་གི་ལྟ་སྟངས་ཚོ་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་དུས། ཨ་ནི་ད་ཁྱོན་ཡོངས་ནས་འཛམ་བུ་གླིང་གི་འདས་པའི་ལོ་གཅིག་གཉིས་ཀྱི་ཚོགས་ཆེན་མང་པོ་ཞིག་ཚོགས་པ་རེད། ང་རང་ཚོ་ཨེ་ཤེ་ཡ་ཁུལ་ལ་ཡིན་པ་ཡིན་ནའི་Shanghai Cooperation Organization ཟེར་ཡ་དེ་འདྲ་ཚོགས་པ་རེད། དེའི་ནང་ལོགས་ལ་རྒྱལ་ཁབ་གཙོ་བོ་དེ་ག་དེ་ཨ་ནི་ཨེ་ཤེ་ཡ་གི་དབུས་ཀྱི་རྒྱལ་ཁབ་དེ་ཚོ་རེད། ཨུ་ཛི་བེ་ཀི་སི་ཐན་དང་ཏ་ཇི་ཀི་སི་ཐན་དང་ཟེར་ཡ་དེ་ཚོ། ཏུར་ཀི་མེ་ནི་སི་ཐན་ཟེར་ཡ་དེ་ཚོ་ལུང་པ་བཞི་ལྔ་ཅིག་ཡོད་རེད། དེའི་སྒང་ལ་རྒྱ་ནག་དང་ཨུ་རུ་སུ་དང་ད་ཕྱིས་སུ་ཨི་རན་དང་དེ་ཚོ་བཙུགས་ཡོད་རེད། རྒྱ་གར་ཡང་དེའི་ནང་སླེབས་བསྡད་ཡོད་རེད། དེ་ཚོ་ཚོགས་འདུ་ཚོ་ལ་ང་ཚོ་བལྟས་པ་ཡིན། ཉེ་བའི་ཆར་ལ་ཡ་སྤྱི་ཟླ་7པའི་ནང་ཚོགས་བཞག་པའི་གི་སིང་ག་པུར་ལ་ཡ་Shangri-La Security Forum ཟེར་ཡ་ཅིག་ཚོགས་ཀྱི་ཡོད་རེད། འདི་ཨེ་ཤེ་ཡ་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཚོགས་འདུ་གལ་ཆེ་ཤོས་ཅིག་རེད། དེའི་སྐབས་ལ་གནས་སྟངས་ག་རེ་ག་རེ་བྱུང་ཡོད་མེད་ཚོ་ལྟ་གི་ཡོད། G7གི་ཚོགས་འདུ་ཚོའི་ནང་ལོགས་ལ་དེ་སྔ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་བདུན་དེ་གི་ཚོགས་འདུ་ཚོགས་པའི་སྐབས་ལ། ཨ་ནི་ཚོགས་ཆེན་གྱི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་བོད་མིང་ཐོན་གྱི་ཡོད་མ་རེད། འདས་པའི་ལོ་གཉིས་རིང་ག་ལ་ཡ། ཨ་ནི་G7གི་ཚོགས་ཆེན་གྱི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་བཀོད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁྱོན་ཡོངས་ནས་BRICSགི་ཚོགས་འདུ་རེད། Quadརེད། ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་ད་ཚོགས་འདུ་མང་པོ་རིམ་པ་མང་པོ་ཅིག་ཚོགས་པའི་གི་བརྒྱུད་རིམ་གྱི་ཐོག་ནས་ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ག་པར་འགྲོ་གི་འདུག་རྒྱ་ནག་གི་ཤུགས་དེ་ག་པར་རྒྱག་གི་འདུག་ལྷོ་ཨ་མི་རི་ཀ་དང་ཨ་ཧྥི་རི་ཀ་དེ་ཚོ་ནང་ལོགས་ལ་ཤུགས་རྒྱབ་སྟངས་ག་འདྲས་སེ་རྒྱབ་ཀྱི་འདུག་འོ་དེ་ཚོའི་གི་ཚོང་འབྲེལ་གྱི་གནས་བབ། ཆབ་སྲིད་ཀྱི་གནས་བབ་ཁྱོན་ཡོངས་ལ་བལྟས་པའི་ཐོག་ནས་ཨ་ནི་བོད་དོན་ལ་ཡ་ཤུགས་རྐྱེན་ག་ཚོད་འགྲོ་གི་འདུག་ང་ཚོ་གོ་སྐབས་ག་རེ་འདུག་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་སྒང་ལ་ཡ་བསམ་བློ་བཏང་གི་བཏང་གི་བྱས་བྱས་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་དཔལ་འབྱོར་གྱི་ཐོག་ནས་རེད། མིའི་ནུས་པའི་ཐོག་ནས་རེད། ཞན་ཆ་ཆེན་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་རྣམ་པ་སོ་སོ་སོས་ཀྱི་ཨ་ནི་འགན་འཁྱེར། ཕྱི་དྲིལ་ལས་ཁུངས་ནས་བཀོད་མངགས་གནང་དགོས་ཡ་དེ་ག་དེ་གནང་བྱས། ཨ་ནི་སྲིད་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་ད་འགན་ཆེ་ཤོས་དེ་ཆབ་སྲིད་ཀྱི་འགན་ཆགས་ཀྱི་ཡོད་དུས་ཙམ་པ་ལ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་བར་དུ་འཛམ་བུ་གླིང་ལ་སྙོབ་བསྡད་ཡོད། དེ་རྡ་རམ་ས་ལ་ལ་ཆ་བཞག་གི་ཡིན་པ་ཡིན་ནའི་རྡ་རམ་ས་ལ་ནས་ང་ཚོ་ཕར་རྒྱལ་ཁབ་ཁག་མང་པོ་ཅིག་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་རེད་ལ། སྲིད་སྐྱོང་གིས་ཕྱིན་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཕེབས་པ་རེད། ཨ་ནི་འབྲེལ་ཡོད་བཀའ་བློན་གྱིས་ཕེབས་དགོས་ས་ཡང་གཞན་པ་ལ་ཕེབས་དགོས་བྱུང་བ་དེ་ག་དེ་ཕེབས་ཡོད་རེད། ད་ལྟ་སྤྱི་ཟླ་10པ་ནས་བྱས་བྱས་ཡང་ང་ཚོ་རྒྱལ་སྤྱིའི་ནང་ལོགས་ཕར་སྙོབ་ཡག་གི་ཆེད་དུ་ཕྱི་དྲིལ་ལས་ཁུངས་ཀྱིས་ལས་གཞི་མང་པོ་ཅིག་བང་བསྒྲིགས་ཡོད་རེད། ཨ་ནི་སྲིད་སྐྱོང་གིས་ཕར་ཚུར་འགྲོ་ཡག་གི་ལས་གཞི་མང་པོ་ཅིག་ད་ལྟའི་གི་གོ་སྐབས་བཟང་པོ་འདི་དམ་འཛིན་བྱས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ག་ཚོད་སྔས་མ་སྙོབ་མ་ཐུབ་ས་དེ་ཚོ་ལ་ང་ཚོ་སྙོབ་ཡག་གི་འབད་བརྩོན་བྱས་འདུག་པས། འོ་འདུག་བྱས་བྱས་ད་ལྟ་འགྲོ་བསྡད་ཀྱི་ཡོད། ད་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་དང་རྒྱ་ནག་ནང་ལོགས་ཀྱི་འགྱུར་འགྲོས། བོད་ནང་ལོགས་ཀྱི་གནས་སྟངས་གསུམ་ཀ་བལྟས་པའི་ཐོག་ནས་ཨ་ནི་བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་གནད་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཅིག་ཧང་སང་སང་དང་ཧོན་ཐོར་ཐོར་བཟོ་འདྲ་ཅིག་དང་ཅིག་དགའ་ཆོག་ཆོག་དང་སྡུག་ཆོག་ཆོག་གི་གནས་སྟངས་མ་ཡིན་པ། བརྟན་པོ་དང་ལྷིང་པོ་གི་ཐོག་ནས་བྱེད་དགོས་ཡ། རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ཀྱི་ཆོད་སེམས་ཡོད་མེད་ལ་ལྟ་དགོས་ཡ་དང་། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ད་ལྟའི་གི་གོམ་པ་དེ་འདྲ་ཞིག་བརྒྱབ་པ་ཡིན་ན་ཏག་ཏག་བསྡད་ས་རེད་བསྡད་ས་མ་རེད་མང་པོ་ཅིག་བསམ་བློ་བཏང་བའི་ཐོག་ནས་བྱེད་བསྡད་ཀྱི་ཡོད་ཟེར་ནས་འདུག་སེ་རེད། བྱས་ཙང་གྲོས་ཚོགས་ཀྱི་ངོས་ནས་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་ཕར་ཕེབས་ཡ་དང་ཚུར་ཕེབས་ཡ་དེ་འདྲ་ཡོང་གི་ཡོད་རེད། འཛིན་སྐྱོང་གི་འབད་བརྩོན་བྱས་པ་ལ་བརྟེན་ནས་ཨ་ནི་དོན་གཅོད་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ཨ་ནི་ལུང་པ་མང་པོའི་གི་གྲོས་ཚོགས་འཐུས་མི་ད་ལོ་38་ནས་བྱས་ནས་ད་ལྟ་བར་དུ་ཆ་བཞག་གི་ཡིན་ནའི་ལུང་པ་མང་པོ་ཅིག་གི་སྐུ་ཚབ་དེ་ནས་ཚུར་ཕེབས་ཐུབ་ཡ་དང་ང་ཚོ་ཕར་འགྲོ་ཐུབ་ཡ་དང་དེ་ཚོའི་གི་ང་ཚོ་མཚོན་རྟགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་ཡིན་ནའི་བརྒྱུད་ལམ་ཁག་ནང་ལོགས་ལ་དོ་སྣང་སྤྲད་སྟངས་ཡང་འདྲ་བོ་ཕྱིན་པ་ཡིན་ནའི་སྔར་དང་མ་འདྲ་བ་ཅིག་ཡོང་གི་འདུག་འདི་ང་འཇོན་དྲགས་ནས་ཡིན་ཟེར་ནས་ངས་རྩ་བ་ཉིད་ནས་ཞུ་གི་མེད། ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་གནས་བབ་རེད། ཨོ་སི་ཀྲེ་ལི་ཡ་འདྲ་བོ་ཆ་བཞག་གི་ཡིན་ན་འདས་པའི་ལོ་གཉིས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྐོར་ལ་དོ་སྣང་ཆེ་རུ་ཕྱིན་པ་འདི་ཁོ་རང་ཚོ་མི་མང་གིས་ཚུར་ལབ་ཀྱི་འདུག་དེ་སྔོན་ལ་ཡང་ད་ཚོང་གི་ཁེ་ཕན་ཤ་སྟག་ཅིག་མ་གཏོགས་ཅིག་གིས་ལྟ་བསྡད་ཀྱི་མེད་པ། ག་རེ་ཟེར་ན་རྒྱ་ནག་ལ་ཕར་ཅ་ལག་མང་ང་བཙོང་གི་ཡོད་རེད་བ། ད་ཡིན་ནའི་ཉེ་ལམ་ནད་ཡམས་དང་འབྲེལ་བའི་ཐོག་ནས་ཨོ་སི་ཀྲེ་ལི་ཡ་གི་ཆབ་སྲིད་འགོ་ཁྲིད་ཚོས་ཀྱི་ལངས་ཕྱོགས་དང་བྱས་ནས་རྒྱ་ནག་གིས་ཕར་བཀག་སྡོམ་འདྲ་བོ་དེ་འདྲ་མང་པོ་ཅིག་བྱས་པ་རེད་དེ། ཨོ་སི་ཀྲེ་ལི་ཡ་ལ་མ་བརྟེན་རང་བརྟེན་གྱི་གནས་སྟངས་ཆགས་བྱས་ད་ལྟ་གྱོང་གུན་མ་འགྲོ་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལུང་པ་རེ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 ་གི་རྒྱ་ནག་མཉམ་དུ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ཨ་ནི་ང་ཚོས་སྙོབ་ཐུབ་ས་ལུང་པ་དེ་གས་དེ་ད་སྙོབ་མ་ཐུབ་ས་ལུང་པ་ཁག་ཅིག་ཡོད་རེད། དེ་གས་ཚང་མ་ལོ་མཁྱེན་མཁྱེན་པ་རེད། འོ་དེ་གས་ཐོག་ལ་ཡ་ཨ་ནི་ཞིབ་ཚགས་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་ ཞུ་བའི་ཐོག་ནས་ཨ་ནི་ད་གཙོ་བོ་དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་སེམས་ཤུགས་རྩ་བ་ཉིད་ནས་ཆག་དགོས་མེད། རྣམ་པ་ཚོ་ད་ལྟ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་མ་ཐུབ་གནས་སྟངས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་དོན་དེ་ཤུགས་ཆེ་ཆུང་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་སྤེལ་ཐུབ་ཀྱི་མེད་པའི་གནས་སྟངས་དེ་ང་ཚོ་ཤེས་ཀྱི་ཡོད། དེ་ནང་བཞིན་བྱས་ནས་འཛམ་བུ་གླིང་ལ་ཡ་འགྲེལ་བཤད་རྒྱབ་ཀྱི་ཡོད། འོ་དེ་འདྲའི་གི་སེམས་ཤུགས་ཆག་དགོས་རྩ་བ་ཉིད་ནས་མེད་ཟེར་བྱས་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོས་ནས་འགན་འདུག་བྱས་ནས་འཁྱེར་བསྡད་ཡོད་བྱས་ནས་ད་ནི་འདི་འདྲ་ཅིག་ཞུས་ན་བསམ། ཨ་ནི་དེ་ནས་དེ་ལས་འཕྲོས་པའི་གི་ད་གནས་ཚུལ་གཞན་པ་ཚོ་ངས་རིང་པོ་ཞུ་གི་མེད། སྡིག་པ་ར་ཛ་གི་གནས་ཚུལ་དེ་གཅིག་རེད། དེ་ཚོ་སྐོར་འདྲ་བོ་ཕྱིན་པ་ཡིན་ན། ང་ན་ནིང་ཕྱི་ཟླ་དང་པོ་ལ་དབྱིན་ཇི་ལུང་པ་ཅིག་ཕྱིན་པ་རེད། དེ་དུས་ཙམ་པ་ཨོག་སི་ཕོར་ཌི་གི་མཐོ་སློབ་གཙུག་ལག་སློབ་གཉེར་ཁང་ལ་སྐད་ཆ་བཤད་ཡ་ཅིག་དང་མཉམ་དུ་ས་གནས་མི་མང་འཛོམས་བཞག་ཨ་ནི་སྡིག་པ་ར་ཛ་ཟེར་མཁན་ཅིག་ཡོད་པ་ངས་ཤེས་ཀྱི་ཡོད་མ་རེད། སུ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད། མི་མང་འཛོམས་པའི་སྐབས་ལ་པར་རྒྱབ་རོགས་བྱེད་ཟེར་གྱི་ཡོད་རེད། ཨ་ནི་པར་བརྒྱབ་པ་རེད། དེའི་རྗེས་ལ་ཨ་ནི་ཁོ་རང་ཡིན་པ་དེ་ཤེས་པ་རེད། ཨ་ནི་དེའི་སྐོར་ལ་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཕྱོགས་ནས་ཨ་ནི་གསལ་བཤད་གནང་སོང་། ད་ག་རང་གིས་མ་ཐུབ་པ་མི་འདུག་བསམ་གྱི་འདུག་ག་རེ་ཟེར་ན་མི་ཁོ་རང་གི་གནས་བབ་ག་འདྲ་ཅིག་ལ་ཆགས་བསྡད་ཡོད་ན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དེ་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་དོ་སྣང་མ་སྤྲད་པ་དང་འགན་མ་འཁྱེར་བ་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མེད། ཨ་ནི་འབྲེལ་ཡོད་ལ་ཡ་ཕྱི་དྲིལ་བཀའ་བློན་གྱི་བརྒྱུད་ནས་བཀོད་མངགས་ཞུ་དགོས་ཡ་དེ་གའི་དེ་ཆ་ཚང་ཅིག་བཀོད་མངགས་ཞུས་བཞག་ཡོད་རེད། མ་འོངས་པ་ག་འདྲས་བྱེད་དགོས་ཀྱི་ཡོད་དང་མེད་དེ་ཚོའི་ཐོག་ལ་ཡིན་ནའི་ལྟ་དང་ལྟ་བཞིན་པ་ཆགས་བསྡད་ཡོད་ཟེར་ནས་གཅིག་དེ་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ཨ་ནི་ལས་ཟུར་ང་ཚོ་ལས་བྱེད་ཟུར་པ་དེ་ཚོའི་སྐོར་ལ་ཡ་གྲོས་ཚོགས་དེ་ནང་ལ་བཀའ་མོལ་མང་པོ་བྱུང་སོང་། ཡང་མིན་ན་གྲོས་ཚོགས་ནས་ཁྲིམས་ཅིག་བཟོས་བྱས། ལས་བྱེད་ཟུར་པ་ཆགས་སོང་ན་དེ་ཚོ་བཤད་ཆོག་གི་མ་རེད་ད་ཟེར་ཡ་གི་ཁྲིམས་ཅིག་བཟོ་ན་མ་གཏོགས་གཅིག་གིས་སྨྲ་བརྗོད་རང་དབང་དེ་ཡོད་ཡོད་པ་རེད། ལས་བྱེད་ཟུར་པ་ཆགས་པ་ཡིན་ནའི་རེད། ཁོ་སྤྱི་ཚོགས་འདི་ནང་ལོགས་ལ་ཡང་ཞུགས་ཡོད་པའི་སོང་ཙང་འདི་ཁ་བཀག་ཡ་གི་ཐབས་ཤེས་བྱས་པ་ཡིན་ན་ང་ཚོའི་མང་གཙོ་གི་ལྟ་གྲུབ་དང་ག་ཚོད་ཅིག་མཐུན་གྱི་འདུག་མི་འདུག་དེ་ཚོ་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡང་མཚན་འབོད་གནང་བྱས་གསུངས་བཞག་མཁན་ཚོ་གྲོས་ཚོགས་འདི་གི་འགྲོ་ལུགས་ཆ་ཚང་བཟོ་མཁན་གྱི་འབྲེལ་བ་ཆགས་བསྡད་པའི་གི་ང་ཚོ་སྤྱི་ཚོགས་ནང་གི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། སྐབས་དང་དུས་ག་རེ་ག་རེ་ལ་གསུངས་པ་ཡིན་ནའི་གནས་སྟངས་ག་འདྲ་ཅིག་གི་འོག་ལ་གསུང་གི་འདུག་དེ་ཚོའི་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡོད་རེད། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཡ་མཚན་འབོད་གནང་ཡོད་རེད། གྲོས་ཚོགས་ནང་ལོགས་ལ་མཚན་འབོད་གནང་ཞེས་པ་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ལན་རྒྱག་ཡ་གི་གོ་སྐབས་མེད་པའི་སོང་ཙང་ཕྱི་ལོགས་ནས་བཅར་འདྲི་ཞུ་བའི་སྐབས་ལ་གསུངས་པའི་གནད་དོན་ཅིག་ཆགས་བསྡད་པ་དེ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་དཀའ་རྙོག་འཕྲད་ཀྱི་ཡོད་པ་ཡིན་ན་འདི་སེལ་ཡ་གི་ཐབས་ཤེས་དང་སོ་སོས་གང་ཤེས་ཀྱི་ཡོད་པ་དང་འཇོན་གྱི་ཡོད་པ་འདི་གསུང་ཆོག་ཡ་གི་དབང་ཚད་དེ་ཡོད་རེད་མ་གཏོགས་ཅིག་གི་མང་གཙོའི་གི་འགྲོ་ལུགས་ནང་ལོགས་ལ། རེད་བ། ཨ་ནི་ཡང་བསམ་བློ་མཐུན་དང་མ་མཐུན་གྱི་གནས་སྟངས་ཀྱི་འོག་ནས། རེད་བ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཅིག་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ལན་རྒྱག་མཁན་མེད་པ། ཨ་ནི་གང་ཟག་བྱེ་བྲག་པའི་གི་མིང་བཏོན་ཡོང་དུས་ཙམ་པ་ལ་འདིའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཡང་མིང་བཏོན་བྱས་ལྷག་པར་དུ་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་གསལ་བཤད་བྱེད་ས་གི་གོ་སྐབས་ཅིག་དགོས་ཀྱི་ཡོད་རེད་པ། གྲོས་ཚོགས་ར་བ་དེ་ནང་ལ་ལན་རྒྱག་མཁན་ཡོད་མ་རེད། ད་ལྟ་མིང་བཏོན་མཁན་ཚོ། ཁོང་རྣམ་པ་ཚོས་ཀྱི་སྐུ་ཚེ་གཅིག་ལ་ཡ་དཀའ་ལས་བརྒྱབ་བཞག་པ་ཚོས་ཀྱི་ང་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་ནའི་འདི་གནང་ས་དང་གནང་བབ་དང་ག་འདྲས་གནང་གི་ཡོད་མེད་དེ་ཚོ་ཚང་མ་ཡ་ཞུ་མཁན་གྱིས་ག་འདྲས་བྱས་ནས་ཞུས་ཡོད་རེད། དེ་ཚོ་ཚང་མ་རྒྱུས་ལོན་པའི་ཐོག་ནས། དེ་ཕན་མཁན་ཚོ་ཡིན་པ་ཡིན་ནའི་ཅིག་ད་ག་ཞིག་ཧུར་རྒྱུག་བྱས་ནས་འགྲོ་བཞག་མཁན་དེ་འདྲ་རྩ་བ་ཉིད་ནས་མ་རེད། སྤྱི་ཚོགས་ནང་ལོགས་ལ་ལོ་བཅུ་ཕྲག་མང་པོ་ལས་ཀ་བྱས་ནས་བཞུགས་བསྡད་མཁན་དེ་འདྲ་རེད། དེ་ཚོ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་འདུག་བྱས་ནས་གསུང་ཡོང་དུས་ཙམ་པ་ལ་སྟབས་མི་བདེ་ཡ་འདྲ་བོ་ཅིག་བཀའ་ཤག་གི་ངོས་ནས་ཡང་གསལ་བཤད་བྱས་བསྡད་པ་ཡིན་ན་ཚབ་བྱས་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་མ་འགྲིག་མཁན་བཟོ་འདྲ་ཅིག་ཨ་ནི་གསལ་བཤད་བྱེད་མཁན་གྲོས་ཚོགས་ནང་ལོགས་ལ་ཡོང་གི་མེད་དུས་ཙམ་པ་ལ་རྩ་བའི་གསུང་ས་གྲོས་ཚོགས་རེད་ཟེར་ནས་གསུང་གི་ཡོད་རེད། ཡིན་གྱི་རེད། ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནང་ལོགས་ལ་གསུངས་པའི་སྐབས་ལ་ཨ་ནི་དེ་གའི་སྤྱི་ཚོགས་ལ་ཡ་དགེ་དང་སྐྱོན་ག་རེ་ཆགས་ཀྱི་འདུག་གཞན་པ་ལ་སྐྱོན་འཛུགས་བྱས་པ་ནང་བཞིན་གཅིག་གིས་དེ་སོ་སོ་ལ་ཟུག་ས་རེད་མ་རེད། དེ་ཚོ་གའི་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་རེད་ཤག་ཨ་ནི་ཁ་སང་གྲོས་ཚོགས་ཀྱི་ཁོར་ཡུག་འདི་ཅིག་རླུང་འཚུབ་འཚུབ་བཟོ་འདྲ་ཅིག་འདུག་རྡ་རམ་ས་ལ་ད་ལོ་ཧི་མ་ཅལ་ནང་ལོགས་ལ་གནམ་གཤིས་སྡུག་ཅག་བསྟན་པ་རེད། ཆར་ཞོད་ཆེན་པོ་བྱུང་བ་རེད། གོད་ཆག་ཆེན་པོ་བྱུང་བ་རེད། ད་དེ་འདྲ་ཅིག་མ་ཡོང་ཡག་གི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད། ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས་ལེགས་པའི་ཆ་ལ་ཡ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཞན་པའི་ཆ་ལ་ཡ་འགྲིག་གི་ཡོད་མ་རེད། འགྲོ་བ་ཡིན་ན། ཨ་ནི་དཔེ་བཞག་ས་དེ་ཡང་ང་ཡི་འཛམ་བུ་གླིང་གྲོས་ཚོགས་མང་པོ་ནང་འགྲོ་མྱོང་། ཚོགས་གཙོ་གི་ལས་འགན་འཁྱེར་ནས་འགྲོ་མྱོང་། སྲིད་སྐྱོང་གི་ལས་འགན་འཁྱེར་ནས་འགྲོ་མྱོང་། ང་ཚོ་བོད་པའི་གི་ ཁ་དཔེ་ཁོ་རང་ནང་ལོགས་ལ་དཔེ་ལྟ་ས་དེ་ཡག་ག་ཅིག་ལ་ལྟ་དགོས་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་སྡུག་ག་ཅིག་ལ་ལྟ་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད་བ། ད་ཁ་སང་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ང་རང་ཚོ་ཕར་ཚུར་གཅིག་གཅིག་ལ་ཡ་བཤད་རེས་བཏང་ཡ་དང་། ཨ་ནི་རྒྱབ་ཕྱོགས་སྒང་ལ་མུར་ཚོགས་ཞུ་ཡ་དང་། དེ་འདྲའི་གི་དུས་ཚོད་ཅིག་སླེབས་བསྡད་པ་རེད། ད་མ་འོངས་པ་ང་ཚོ་རྐུབ་བཀྱག་བཀྱག་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ང་ཚོ་རྐུབ་བཀྱག་ཐེངས་གཅིག་མ་གཏོགས་བཀྱག་མེད། གྲོས་ཚོགས་གཞན་པ་དེ་གི་ཐེངས་ལྔ་བཀྱག་སོང་ཨ་ཟེར་དེ་འདྲའི་གི་དཔེ་བསྡུར་ཡ་གི་གནས་སྟངས་ཅིག་སླེབས་པ་ཡིན་ན། ཨ་ནི་ང་ཚོ་མི་གཞན་པ་ལ་ཡ་སྤོབས་ལྡན་པའི་ཐོག་ནས་འགྲེལ་བཤད་ག་འདྲས་རྒྱག་གི་ཡིན་པ། ད་ལྟ་སྐུ་མགྲོན་ཚོ་ཕེབས་ཡོང་པའི་སྐབས་ལ་ང་ཚོ་མང་གཙོ་ཚད་དང་ལྡན་པ་ཡིན་ཟེར་ནས་འགྲེལ་བཤད་ཞེ་པོ་ཞིག་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་མང་གཙོའི་གི་སྒྲོམ་གཞི་དང་དེ་ཚོའི་གི་ཐོག་ལ་ཡང་ང་ཚོའི་གི་ལས་ཀ་བྱེད་ཐུབ་མ་ཐུབ་ཀྱི་གནས་སྟངས་འོག་ནས་ཐག་ཆོད་པོ་ཅིག་གི་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ང་ཚོའི་གི་གནས་སྟངས་དེ་ཤེས་པའི་ཐོག་ནས་ང་ཚོ་མ་གཏོགས་ཅིག་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ཟེར་ཡ་དེ། ཡུ་གུར་ཡིན་པ་ཡིན་ནའི་ང་ཚོ་ལ་དཔེ་ལྟ་གི་ཡོད་རེད། འོས་བསྡུ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོང་ཚོ་ལ་ང་ཚོའི་གི་སྒྲིག་འཛུགས་དེ་ཚོ་ཡོད་མ་རེད། ཉེ་བའི་ཆར་ལ་ཡ་བོད་པ་ལ་དཔེ་ལྟ་ནི་ཧོང་ཀོང་ཁོང་ཚོའི་གི་བཙན་བྱོལ་གཞུང་བཙུགས་ཀྱི་ཡིན་ཟེར་ནས་གསལ་བསྒྲགས་བྱས་པ་རེད། ལོ་གཅིག་གི་ནང་ལོགས་ལ་ཡ། དེ་བྱེད་དུས་ཙམ་པ་ང་ཚོའི་གི་གཞན་པ་ལ་ཡ་མིག་དཔེ་ལྟ་འོས་པ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གི་གྲོས་ཚོགས་གཞན་པ་ཚོ་གི་འདི་འདྲ་བྱེད་ཀྱི་འདུག་ཟེར་ལབ་ནས་ང་ཚོ་ཁ་མ་ལྟ་བྱས་པ་ཡིན་ན་ང་ཚོ་ལ་ག་འདྲས་ཕན་གྱི་རེད། ལྷག་པར་དུ་ང་ཚོའི་གི་དཔེ་ལྟ་ས་ཚང་མ་སོ་སོ་སོ་གི་རང་བཙན་ཡོད་བསྡད་མཁན་གྱི་ཅིག་ད་ལྟ་ང་ཚོ་རྒྱ་ནག་གི་བཙན་འཛུལ་བྱས་ནས་བསྡད་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ང་ཚོ་ལས་ཀ་ག་འདྲས་བྱེད་དགོས་ཀྱི་འདུག་བསམ་བློ་ག་འདྲས་བཏང་དགོས་ཀྱི་འདུག་ནུས་པ་མཉམ་དུ་ག་འདྲས་སྤུངས་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་མི་མང་འཛོམས་ཡ་དེ་སྐོར་ལ་བཀའ་མོལ་བྱུང་། དེའི་སྐོར་དེ་ཁ་སང་བདེ་སྲུང་བཀའ་བློན་གྱིས་ཆ་ཚང་ཅིག་གསུངས་སོང་། ད་འདི་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཞི་བའི་འདུ་ཚོགས་ཟེར་ཡ་དེ་བྱེད་ཆོག་གི་ཡོད་རེད། དམངས་གཙོ་གི་འགྲོ་སྟངས་རེད། ཞུ་སྐུལ་བྱེད་མཁན་གྱི་ཁྲིམས་མཐུན་གཉོམ་ཆུང་རྙོག་དྲ་མེད་པ་བྱས་ནས་བྱེད། ཨ་ནི་ཉན་མཁན་གྱིས་ཉན། ཨ་ནི་གྲོས་ཚོགས་ཀྱི་ངོས་ནས་ག་རེ་གནང་ཐུབ་ཀྱི་ཡོད་ན་རེད་མེད་ན་རེད། རྣམ་པ་ཚོ་གོ་བསྡུར་གནང་བྱས་མར་ལན་ཅིག་གནང་བཞག་གི་ཡིན་པ་ཡིན་ན། ཁོ་ཞུ་མཁན་དེ་ལས་ཅིག་རག་འགྲོ་གི་རེད། སུ་ཡིན་ནའི་ལྟ་བ་ལངས་ཕྱོགས་ག་རེ་འཁྱེར་གྱི་ཡོད་ནའི་ག་རེ་སྐོར་ལ་བཤད་ཀྱི་ཡོད་པ་ཡིན་ནའི་ཚང་མ་ལོག་ལ་གཅིག་མཚུངས་བྱས་བྱས་བྱེད་ཐུབ་ཡ་ཡོད་པ་ཡིན་ན་ཡོད་པ་རེད། མེད་ན་མེད་པ་རེད། དེ་ཐག་གཅོད་ཅིག་གནང་བྱས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གནས་སྟངས་བཟང་ཕྱོགས་ཅིག་ལ་ཡ་འགྲོ་ཡ་དང་། ཨ་ནི་ད་རིང་གྲོས་ཚོགས་འདི་ནང་ལོགས་ལ་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད་དེ། ག་དུས་ཡིན་པ་ཡིན་ནའི་རང་བཙན་དང་དབུ་མ་གི་རྩོད་ས་བཟོ་འདྲ་ཅིག་སྡིངས་ཆ་ཅིག་ཆགས་འགྲོ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་འདི་ང་ལ་ཞེ་པོ་ཞུ་ཡ་དེ་མེད། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོ་བཞག་ཡོད། རེད་བ། ད་དངོས་གནས་ང་ཚོ་ཐུབ་ཀྱི་ཡོད་པ་ཡིན་ན། ད་ལྟ་བཀའ་ཤག་གིས་ཨ་རིའི་གྲོས་ཚོགས་ནང་ལ་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོ་རྒྱལ་ཁབ་གཞན་པ་ཚང་མ་ནང་ལོགས་ལ་ཨ་ལས་མ་འོངས་པའི་གི་ལངས་ཕྱོགས་འདི་མི་བོད་མི་མང་གི་ཐག་མ་ཆོད་པ་དེ་ཅིག་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་སོ་སོ་སོའི་ནང་ལོགས་ལ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་གྲོས་ཆོད་དེ་ནས་ང་ཚོ་ཚང་མ་ལོག་འབད་བརྩོན་བྱས་ནས་བཞག་ཐུབ་པ་བྱེད་ད་དང་པོ། ཨ་ནི་དེ་ནས་ག་པར་སླེབས་ཀྱི་འདུག་ལྟ་ཆོག་གི་རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟའི་གི་དངོས་ཡོད་གནས་སྟངས་དང་མ་འོངས་ཀྱི་ཕུགས་བསམ་གཏིང་ཟབ་པོ་གཅིག་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་དེ་བཞེས་ཡོད་རེད། མ་འོངས་པའི་གི་རྒྱ་ནག་གི་གནས་སྟངས་དེ་ག་འདྲས་ཆགས་འགྲོ་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། འདིའི་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་གི་གྲ་སྒྲིག་བྱེད་དགོས་ཡ་ཅིག་བྱེད་དགོས་ཀྱི་རེད། ཡིན་པ་ཡིན་ན་འདི་ཁ་སྟོང་པ་ང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ་ནས་ཕན་གྱི་མ་རེད་དེ། ག་དུས་ཡིན་ནའི་འདི་སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་གཏང་དགོས་ཡ་བཀའ་མོལ་གྱི་གྲོས་ཚོགས་ནང་ལོགས་ལ་གསུང་གི་འདུག་དེ་ཡིན་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་ཚོའི་འོག་ནས་སྔོན་མའི་གི་འགྲོ་ལུགས་ཚོ་ལ་བསྟུན་ནས་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ཡར་གྲོས་ཚོགས་ཕྱི་ནང་འཁྱེར་ཡིན་པ་ཡིན་ན་ད་ག་རང་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་པ། ད་དེ་མ་ཡིན་པའི་གོ་སྐབས་ནམ་བྱུང་ལ་ཡང་ང་རང་ཚོ་ནང་ཁུལ་ལ་ཕར་ཅིག་རྩོད་པ་རྒྱག་བསྡད་ཀྱི་ཡོད་པ་བཟོ་འདྲ་བྱས་བསྡད་པ་ཡིན་ན་སུ་ལ་ཕན་ཐོགས་ཡོང་གི་འདུག་བཀའ་ཤག་གི་ལངས་ཕྱོགས་ཟིན་དགོས་ཡ་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གསལ་པོ་བྱས་ནས་ཟིན་དགོས་ཡ་གཅིག་དང་། གཞན་པ་ལངས་ཕྱོགས་ག་རེ་ཡོད་པ་ཡིན་ནའི་འདི་ལ་འགལ་ཟླ་མེད་པ་བྱས་བྱས། སོ་སོ་སོའི་གི་ཕར་རྒྱ་ནག་ལ་ཕར་དམིགས་འབེན་བཙུགས་བྱས་ལས་འགུལ་སྤེལ་རོགས་བྱེད་ཟེར་ནས་འདི་གསལ་པོ་བྱས་ནས་ཞུས་ཡོད། ད་ལྟའི་བཀའ་ཤག་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ངོས་འཛིན་དགོས་ཡ་དེ། དབུ་མའི་ལམ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ། དབུ་མའི་ལམ་ལ་རིན་ཐང་ཡོང་ཡ་གི་ཆེད་དུ། རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱེད་སྟངས་དང་བྱེད་ལབ་དེ་གཉིས་གཉིས་དེ་ཤུགས་ཆེ་དྲགས་ནས། འཛམ་བུ་གླིང་ཁྱོན་ཡོངས་ཀྱིས་ཨ་ནི་བོད་དེ་རྒྱ་ནག་རྒྱལ་ཁབ་ཀྱི་སྤྱི་མཐུན་རྒྱལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་མེད་འགྲོ་བསམ་བསམ་འདྲ་པོ་ཅིག་གི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ཀྱི་འདུག་བ། ང་ཚོ་དེ་རྒྱ་གར་ནང་ལ་བསྡད་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་བོད་དོན་སྐོར་ལ་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཤེས་མཁན་ག་ཚོད་འདུག་ང་རང་ཚང་མ་ལོག་ལ་ངོ་ཤེས་པ་ཡོད་རེད་བ། རྒྱ་གར་བ། ད་དེ་ཚོ་ལ་དཔག་པའི་ང་ཚོ་རྒྱ་གར་ནང་ལོགས་ལ་གོ་རྟོགས་ག་ཚོད་སྤེལ་དགོས་ཀྱི་འདུག་མཐོ་སློབ་སློབ་གཉེར་ཁང་ཚོའི་ནང་ལོགས་ལ་ག་ཚོད་འགྲོ་ནས་བཤད་དགོས་ཀྱི་འདུག་བཀའ་ཤག་ངོས་ནས་བང་སྒྲིག་ཡ་བྱེད་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ཡང་ལྷག་པར་དུ་ང་ཚོ་ཅིག་གོ་རྟོགས་འདྲ་བོ་སྤེལ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་ས་རེད། རེད་བ། ཨ་ནི་ དཔེ་དེ་འདྲའི་བཞག་མཁན་མང་པོ་ཡོད་རེད། རྒྱ་གར་གྱི་འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སྲོག་བློས་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་དེ་ཚིག་སྐམ་པོ་རྐྱང་རྐྱང་ཅིག་མ་བཤད་པ་བྱས་ནས་སོ་སོས་ཅིག་ཞུ་བྱེད་ཀྱི་ཡོད། གཞན་པ་བྱེད་ཀྱི་མི་འདུག་དོན་དུ་མ་ཡིན་པ་བྱས་ང་རང་ཚོའི་གནས་བབ་ལ་དཔག་པའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ངས་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདིའི་འོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་རྒྱ་ནག་ལ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད་ད་ཟེར་ནས། འདི་གསལ་པོ་ཤེས་དགོས་ཀྱི་རེད། རེད་བ། མ་འོངས་པར་རང་བཙན་རྩོད་ཡག་གི་ཐབས་ལམ་ཅིག་ལ་འགྲོ་གི་ཡོད་པ་ཡིན་ནའི་རྒྱ་ནག་མཉམ་དུ་ག་འདྲ་བྱེད་ཀྱི་ཡིན་མིན་འདི་སྐོར་ལ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་རང་བཙན་རྩོད་ཀྱི་ཡིན་ཟེར་བ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ང་ཚོས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་མི་ཡོང་ཡ། སྤྱི་ཚོགས་ཆ་ཚང་ཅིག་ཕར་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བཀའ་ཤག་གིས་རབ་དང་རིམ་པ་བྱས་བཞག་ཡོད། བཀའ་ཤག་གིས་ད་ལྟའི་དེ་སྔའི་གྲོས་ཚོགས་ནང་ལོགས་ལ་ཞུ་མྱོང་། ད་ལྟ་ཡིན་ནའི་མུ་མཐུད་ནས་ཞུ་གི་ཡོད། དུས་ཚོད་གང་ཡོད་པ་དེ་ཆ་ཚང་ལས་ཀ་རང་སྒང་ལ་མ་གཏོགས་ཅིག་གིས་ང་ཚོ་ཆབ་སྲིད་ནང་ལོགས་ལ་ཡ་དུས་ཚོད་བཏང་གི་མེད་ཟེར་བྱས། ཡིན་ནའི་བཀའ་ཤག་གིས་འགན་སྲུང་བྱེད་དགོས་ཡ་གི་ལས་འགན་འདི་གྲོས་ཚོགས་དང་ཐུན་མོང་གི་ཆགས་ཀྱི་ཡོད་དུས་ཙམ་པ་དེའི་སྐབས་ལ་བསམ་ཚུལ་ཏོག་ཙམ་ཡོད་པ་དེ་ཞུ་གི་ཡོད་མ་གཏོགས་ཅིག་གིས་སྡིགས་ར་བཏང་བཞག་དེ་འདྲ་གང་ཡང་མེད། བཀའ་བཏང་བཞག་ཡ་མེད། སྡིགས་ར་བཏང་ཐུབ་ཀྱི་མ་རེད། བཀའ་བཏང་ཐུབ་ཀྱི་མ་རེད། གྲོས་ཚོགས་ར་བ་དེ་གཅིག་གཅིག་ལ་ཚོགས་གཏམ་བཏང་ཡ་ཡིན་པའི་བཟོ་འདྲ་ཞིག་ག་རེ་ཟེར་ན་གླགས་འཁེལ་ཡ་དེ་ང་རང་ཚོ་ནང་ལོགས་ལ་མ་གཏོགས་གླགས་འཁེལ་གྱི་ཡོད་མ་རེད་བ། གཞན་པ་ལ་ནི་འགྲོ་ས་གང་ཡང་ཡོད་མ་རེད་བ་ད། དེ་ཡིན་དུས་ཙམ་པ་ལ་ད་ཏོག་ཙམ་རྩུབ་པོ་ལབ་ཀྱི་ཡོད་ན་རེད། འཇམ་པོ་ལབ་ཀྱི་ཡོད་པ་ཡིན་ན་རེད། ཚང་མ་ལོ་ང་རང་ཚོ་ནང་མི་གཅིག་ནང་བཞིན་གཅིག་ངོས་འཛིན་བྱེད། ད་རིང་ཏོག་ཙམ་ཅིག་མཐུན་མ་མཐུན་འདྲ་བོ་བྱུང་བ་ཡིན་ནའི་སང་ཉིན་མཉམ་དུ་སྐད་ཆ་བཤད་འགྲོ་ཡ་ཡོད་པ་དང་ལས་ཀ་མཉམ་དུ་བྱེད་ཡ་ཡོད་པ་ཅིག་འདིའི་ནུས་པ་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡང་བཀའ་མོལ་གསུང་བབ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་སྒེར་སྒེར་གྱི་ན་ཚ་ཟིན་བྱས་ཨ་ནི་ང་ཚོའི་སྤྱི་པའི་ལས་ཀ་ལ་ཡང་དོ་ཕོག་འགྲོ་བ་ཡིན་ན་དེ་ང་ཚོ་གྱོང་གུན་ཆེ་ཤོས་དེ་ཆགས་ཀྱི་རེད། དེ་ནི་དངོས་གནས་ལོ་རྒྱུས་ཀྱི་ནག་ཉེས་ཅན་དེ་ང་ཚོ་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་བོད་པའི་སྐད་ཡིག་དང་གཞོན་སྐྱེས་སྐོར་ལ་སྐད་ཆ་མང་པོ་བྱུང་སོང་། ང་རང་ཆུང་ཆུང་ཡིན་པའི་སྐབས་དང་ད་ལྟའི་གནས་བབ་ལ་བསྡུར་བ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཚར་བ་རེད། ང་ཚོའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་བོད་ཡིག་འཛིན་གྲྭ་10པ་12ཐོན་པ་ཡིན་ན་བོད་ཡིག་ཡི་གེ་ཆ་ཚང་ཅིག་བྲིས་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ནའི་ཕལ་ཆེར་ཕལ་ཆེར་ཡིན་སྲིད་འགྲོ། ང་ཚོ་འདི་བརྒྱུད་ནས་ཡོང་རྒྱུ་དྲན་ག་རེད། ད་ད་ལྟའི་དུས་ཚོད་ལ་བཀའ་ཤག་སྐབས་13པ་ནས་བྱས་ནས་བཀའ་ཤག་སྐབས་12པ་ནས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྐབས་དེ་དུས་ནས་དབུ་ཁྲིད་བྱས་ཨ་ནི་ཤེས་ཡོན་སྲིད་བྱུས་གཅིག་གི་འོག་ནས་ད་ལྟ་བོད་མི་གཞོན་སྐྱེས་ཚང་མ་ལོ་ལ་བོད་ཡིག་ཚད་དང་ལྡན་པ་མཚམས་མཚམས་ཕ་མེས་ཀྱི་སྤུ་གུ་རྩ་ནས་སྦྱང་དགོས་ཡ་གི་གནས་སྟངས་ཅིག་ད་ལྟ་བཟོ་བཞག་ཡོད་རེད། ད་དཀའ་ངལ་དེ་སློབ་ཕྲུག་གྲངས་ཀ་ཉུང་རུ་འགྲོ་ཡ་དེ་རེད། སློབ་གྲྭ་ཟླ་སྒྲིལ་བྱས་པ་ཡིན་ན་ང་ཚོ་འདི་ནུས་པ་ལྡན་པ་ག་འདྲ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཚོའི་སྒང་ལ་རེད་མ་གཏོགས་ཅིག་གིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་སྤྲད་སྟངས་དེ་ཕལ་ཆེར་ད་ཡང་རྒྱ་ནག་གཞུང་དང་བསྡུར་ཡོང་མཁན་གྱི་གནས་སྟངས་འདྲ་པོ་ཞིག་གྲོས་ཚོགས་འདི་ནང་ལོགས་ལ་ཕལ་ཆེར་རྒྱ་ནག་གཞུང་ཡག་ག་ཡིན་པའི་བཟོ་འདྲ་ཅིག་བོད་ནང་ལོགས་ལ་རིག་གཞུང་གཅེས་འཛིན་བྱེད་མཁན་མང་པོ་ཡོད་རེད། འདི་གས་དེ་སོ་སོ་སོའི་གི་བློས་བཏང་བྱས་སོ་སོ་སོའི་འགན་འཁྱེར་བྱས་བྱེད་བཞིན་ཡོད་རེད་མ་གཏོགས་ཅིག་གིས་གཞུང་གི་མཐུན་རྐྱེན་སྦྱར་བྱས་ཨ་ནི་གནས་སྟངས་ཡག་པོ་ཆགས་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཚོ་ལ་ང་ཚོ་གུས་འདུད་ཡོད། སོ་སོ་བོད་རིགས་ཡིན་པའི་ཆ་ནས་བོད་མི་གི་འགན་ཆ་ཚང་ཅིག་བོད་ནང་ལོགས་ལ་སྲོག་འབེན་བཙུགས་དགོས་བྱས་པ་ཡིན་ནའི་བྱས་བྱས་ཁ་སང་ཁེ་ཉིན་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། གང་ལྟར་བོད་ནང་ལོགས་ལ་ཤེས་ཡོན་ཅན་ཡིན་པ་ཡིན་ནའི་རེད། ཁོར་ཡུག་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། བླ་མ་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་བདེ་དོན་དང་འབྲེལ་བའི་གི་སྤྱི་ཚོགས་ནང་ལོགས་ལ་འབུར་ཏིས་ཅིག་ཐོན་ཡོང་གི་ཡོད་ན་འདི་འབུར་འཇོམས་བྱེད་ཡ་དེ་རྒྱ་ནག་གཞུང་གི་སྲིད་བྱུས་རེད་བ། ང་ཚང་མ་ལོ་ཤེས་བཞིན་པ་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་གྱི་གནས་སྟངས་ལ་ང་ཚོས་ཀྱི་ད་དེ་བཀའ་མོལ་གསུང་བབ་ཀྱི་ཡང་བཙན་བྱོལ་གྱི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་བློ་ཕམ་ཡོང་ཡ་དང་དེ་འདྲས་ཀྱི་ཡོང་མི་སྲིད་པ་མ་རེད་ཤག་ད་ཡིན་ནའི་ཉེ་བའི་ཆར་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནས་ལས་གཞི་གཅིག་གི་འོག་ནས་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། སྔོན་མའི་བཀའ་ཤག་སྐབས་ལ་ལྔ་དང་50དེ་འདྲས་ཚོགས་ཡོད་རེད། ཕན་ཐོགས་བྱུང་ཡོད་རེད། ད་ལྟ་ང་ཚོས་དེ་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད། གལ་ཆེན་པོ་ཅིག་བརྩིས་བྱས། མ་འོངས་པའི་གི་གཞོན་སྐྱེས་ཀྱི་མི་རབས་འདི་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ད་ལྟ་ང་ཚོའི་གི་འགན་འཁྱེར་མཁན་ཚོ་གི་མ་འཇོན་པའི་གི་རྟགས་ཆགས་འགྲོ་གི་རེད་ད་ཟེར་ནས་དེ་འཐུས་ཤོར་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ད་ཟེར་ནས། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་དམིགས་བསལ་གྱི་ཐུག་བྱས་ཁོང་ཚོ་ལ་དུས་ཚོད་བཏང་བྱས་སྐད་བཤད་ཀྱི་ཡོད། ད་ནང་བཞིན་བྱས་ནས་སྤྱི་ཟླ་བདུན་པ་བརྒྱད་པའི་ནང་ལོགས་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་སློབ་གྲྭ་མང་པོ་ཅིག་གུང་སེང་འཁེལ་གྱི་ཡོད་དུས་ཙམ་པ་དབྱར་ཁའི་དུས་ཚོད་ལ་དེ་ལ་གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་འདུག་དེ་ཚོ་ཚང་མ་ཡར་རྒྱས་ཀྱི་རྣམ་པ་རེད། ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་བོད་པའི་སྐད་ཡིག་སྦྱང་ཡ་དང་། བོད་པའི་གི་རིག་གཞུང་དང་བོད་པའི་གི་ནང་ཆོས་ལ་ཡ་དོ་སྣང་སྤྲད་ཡ་ཚོ་དེ་སྔ་མེད་པ་ད་མ་རེད་དེ། ཡིན་ནའི་ད་ལྟ་ཡང་གཞོན་སྐྱེས་ཁོ་རང་ཚོ་གི་ངོས་ནས་འགན་ཅིག་འཁྱེར་ནས། སྤྱི་ཚོགས་ནང་ལོགས་ཚུར་ཡོང་། ས་རཱ་མཐོ་སློབ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་དེ་ཚོའི་ནང་ལོགས་ལ་གོ་སྐབས་ག་པར་ཡོད་པ་ཡིན་ནའི་འཛུལ་བྱས། ཨ་ནི་བྱེད་དུས་དེ་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་བཀའ་ཤག་གི་ལས་ཀ་ག་ཚོད་མང་པོ་ཡོད་པ་ཡིན་ནའི། གཞོན་སྐྱེས་10་15་ཡོང་གི་ཡོད་པ་ཡིན་ནའི། 30་40་ཡོང་གི་ཡོད་པ་ཡིན་ནའི་རེད། མཚམས་མཚམས་མཉམ་རུབ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རེད། དུས་ཚོད་བཏོན་བྱས་ངེས་པར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་འདི་ཚོ་སྐོར་ལ་འགྲེལ་བཤད་རྒྱབ་ཀྱི་ཡོད་ལ། ཁ་སང་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་དེ་ཚོགས་པའི་སྐབས་ལ། རྒྱལ་སྤྱིའི་གི་བོད་དོན་ཞུ་གཏུག་གི་སྒྲོམ་གཞི་དེའི་འོག་ནས་ཡར་སླེབས་མཁན་དེ་ཚོ་ཡིན་པ་ཡིན་ནའི་ཞུ་གཏུག་གི་ཚོགས་མི་རེད། མར་ཕྱིན་པའི་རྗེས་ལ་ཡིན་པ་ཡིན་ནའི་ལས་འགན་ཅིག་འགན་འཁྱེར་དགོས་ཡོད་བསམ་པའི་གི་བསམ་བློ་ཅིག་གི་འོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་དེང་སང་ང་ཚོ་བོད་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཙམ་མ་ཡིན་པའི་གི་རྡ་རམ་ས་ལ་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གལ་ཆེན་པོ་ཡིན་པ་ཅིག་ཚོར་བའི་ཐོག་ནས་འདིའི་སྒང་ལ་ཡང་དོ་སྣང་བྱེད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་སྔོན་མ་ཡིན་ན། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ག་རེ་བྱེད་ཀྱི་ཡོད་མེད་དོ་སྣང་བྱེད་མཁན་ཞེ་དྲག་ཉུང་ཉུང་རེད། གཞོན་སྐྱེས་ནང་ལོགས་ལ། དེང་སང་ཡིན་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་དོ་སྣང་ཆེ་རུ་འགྲོ་གི་འདུག་གནས་སྟངས་མི་འདྲ་མང་པོ་ཅིག་གི་འོག་ནས་བོད་རིགས་ཚོགས་པ་སོ་སོ་སོས་འགན་འཁྱེར་ཡ་དང་། བོད་རིགས་ཚོགས་པ་གཅིག་པུ་མ་ཡིན་པའི་གི་སློབ་གྲྭའི་ནང་ལོགས་ལ་དགེ་རྒན་གྱི་འགན་འཁྱེར་བསྡད་མཁན་མི་རེ་ངོ་རེ་གིས་ས་གནས་སོ་སོ་སོ་ལ་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་ཅིག་བོད་ཡིག་གི་འཛིན་གྲྭ་འཚོགས་ཡ་དང་རིག་གཞུང་གི་འཛིན་གྲྭ་འཚོགས་ཡ་གི་འགན་ཅིག་འཁྱེར་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་བསྔགས་བརྗོད་བྱེད་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ད་དེ་ལ་ཡོང་གི་མེད་པ་ཤ་སྟག་འདྲ་པོ་ཅིག་གི་གནས་སྟངས་ཅིག་ཨ་ནི་ཡོང་གི་མེད་ན་ག་རེ་བྱས་ནས་ཡོང་གི་ཡོད་མ་རེད། ད་དེ་དགོངས་པ་བཞེས་དགོས་རེད་བ། སུ་ལ་འགན་ཡོད་རེད། ང་ཚོ་ཚང་མ་ལོག་ལ་འགན་ཡོད་རེད་བ། ཕྱི་རྒྱལ་ལ་ཡོད་མཁན་གྱི་སྤུན་ཀྱག་ཚོ་བཤད་ཀྱི་ཡོད་པ་ཡིན་ནའི་ང་ཚོ་ཚང་མ་ལོག་ལ་ཡང་གཉེན་སྤུན་མཆེད་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དངོས་ཡོད་གནས་སྟངས་དེ་ང་ཚོ་ངོས་ཟིན་པ་བྱས་བྱས་ངས་ལབ་ཀྱི་ཡོད། ནམ་རྒྱུན་ནས་ཕྱི་རྒྱལ་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་གཟའ་མཇུག་གཅིག་གཉིས་ལ་ཡ་སྐད་ཆ་བོད་ཡིག་བསླབ་པའི་སྟེང་ནས་ཨ་ནི་ཡང་བོད་ཡིག་མཁས་པ་ཆགས་དགོས་རེད་བསམ་ང་ཚོ་རེ་བ་བརྒྱབ་པ་ཡིན་ན་དེ་ང་ཚོ་ནོར་འཁྲུལ་རེད། ད་རེ་བ་དེ་ཚད་ལས་བརྒལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རེ་བ་དེ་ཚད་དང་ལྡན་པ། ད་འགན་གཙོ་བོ་དེ་ཁ་སང་དེ་ནས་གསུངས་པ་ནང་བཞིན་རེད། ཕ་མ་ལ་རག་ལས་ཀྱི་འདུག་དེ་སྔོན་མ་1960་རེ་གྲངས་ནང་བཏང་བཞག་པའི་བོད་པའི་གི་ཉམས་མྱོང་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་ཕ་མ་གི་འགན་ཡག་པོ་འཁྱེར་ཤེས་རྒྱུ་དེ་ཚོ་ཕྲུ་གུ་བོད་སྐད་ཚད་དང་ལྡན་པ་རྒྱག་ཡ་དང་ཨ་ནི་ཅིག་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ལ་དོ་སྣང་སྤྲད་དེ་ཡོང་གི་འདུག་ཕ་མ་རང་གིས་ད་དཔལ་འབྱོར་རང་ལ་རྔམ་བྱས་ཕྲུ་གུ་ལ་དོ་སྣང་མ་སྤྲད་ནས་འགན་མ་འཁྱེར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེའི་རྗེས་ལ་སློབ་གྲྭ་བཏང་ཡ་ལས་འཐུས་ཤོར་འགྲོ་གི་འདུག་ཨ་ནི་སློབ་གྲྭ་ལ་ཕྱིན་པའི་རྗེས་ལ་དོ་སྣང་མ་ཡོང་ཡག་གི་འཐུས་ཤོར་དང་། ལྷག་པར་དུ་འཛིན་གྲྭ་དགུ་པ་10་པ་དེ་བ་སླེབས་དུས་ཙམ་པ་ལ་ཨ་ནི་སོ་སོ་སོའི་གི་ནམ་རྒྱུན་གྱི་རྒྱུན་ལྡན་གྱི་སློབ་སྦྱོང་བྱེད་དགོས་ཡ་དེ་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད་པ་དང་། ཨ་ནི་ལོ་གི་འགྱུར་བ་དེ་གི་ཐོག་ནས་ཕྲུ་གུའི་བསམ་བློ་ལ་ཅིག་ཕྲན་བུ་ཅིག་འགྱུར་བ་ཐེབས་བྱས་ཨ་ནི་བོད་པའི་སློབ་གྲྭ་ནང་ད་ལྟ་གཟའ་མཇུག་སློབ་གྲྭ་ཚོ་ཡོང་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་སློབ་གྲྭ་ཡང་འདི་ས་ཁུལ་ཚང་མ་ལོ་གཅིག་གྱུར་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ང་ཚོ་རྦད་དེ་གནས་སྟངས་ཞེ་པོ་ཅིག་གི་ཞན་པོ་དང་སྐྱོ་པོ་གཅིག་པོ་གི་ངོ་བོ་ལ་བལྟས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡང་སྤྱི་ཚོགས་ཀྱི་གནས་བབ་དང་དངོས་ཡོད་ཀྱི་གནས་སྟངས་མང་པོ་ཅིག་ལ་བསྡུར་ནས་ཨ་ནི་ང་ཚོ་ག་འདྲ་ཆགས་ཀྱི་འདུག་འདུག་བྱས་ནས་ལྟ་དགོས་ཡ་ཚོ་གལ་ཆེན་པོ་རེད་ཤག་ཟེར་ནས། ད་འདི་མཚམས་མཚམས་ང་ཚོ་གྲོས་ཚོགས་འདི་ང་རང་ཚོ་གཅིག་གཅིག་ལ་ཚོགས་གཏམ་བཏང་ས་བཟོ་འདྲ་ཆགས་འདུག་འདུག་འདི་སྤྱི་བཏང་གི་མི་གྲོས་ཚོགས་ཀྱི་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་བྱེད་ཡག་གི་འགན་ཡོད་རེད། ཡིན་ནའི་འགན་འདི་འཁྱེར་སྟངས་འདི་ཚུལ་དང་ལྡན་པ་བྱས་ནས་འཁྱེར་བ་ཡིན་ན། འདི་ཡག་པོ་ཡོད་རེད། མིའི་མཐོང་སྣང་ལ་ཡིན་ནའི་ཡག་པོ་ཡོད་རེད། གྲོས་ཚོགས་འདི་གི་ཆེ་མཐོང་ལ་ཡིན་ན་ཡག་པོ་ཡོད་རེད། གལ་སྲིད་ག་རེ་ཟེར་དགོས་རེད། ད་ཁ་མོའི་གསུང་བབ་ཀྱི་ཐོག་ནས་ང་ལ་ད་ཁྱད་པར་གང་ཡང་མི་འདུག་ང་ཚོ་ལན་རྒྱག་དགོས་ཡ་ཚོ་རྒྱབ་ཀྱི་རེད། ཕོག་གི་མི་འདུག་སྐབས་རེ་སྐབས་རེ་ཨོ་འདི་བསྟོད་བསྔགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚོའི་ཐོག་ནས་ཅིག་སྲིད་སྐྱོང་ཡིན་པ་ཡིན་ནའི་མི་མང་གི་འོས་འདེམས་བྱས་ནས་སླེབས་ཆོག་རེད། སྤྱི་འཐུས་ཡིན་པ་ཡིན་ནའི་མི་མང་གི་འོས་འདེམས་བྱས་ནས་སླེབས་ཆོག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་ཁ་རྡུང་བཏང་མཁན་དང་ཟེར་མཁན་གྱི་སྐད་ཆ་མ་རེད། ད་ལྟ་ང་ཚོའི་གནས་བབ་དེ་ལ་ང་ཚོའི་སྒྲིག་འཛུགས་ཚོ་དཔེར་ན་བཀའ་མོལ་ནང་ལོགས་ལ་ཡ་འདི་འགྲིག་གི་མི་འདུག་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་དཀོན་པོ་ཞེ་པོ་ཅིག་འདུག་འགྲིག་གི་མི་འདུག་གསུང་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་འདུག་ཨ་ནི་དེ་ནས་ད་མཐའ་མ་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན། བོད་ནང་ཡོད་མཁན་གྱི་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་རེད། བོད་ནང་ཡོད་མཁན་གྱི་བོད་མི་དེ་གས་དེ་གིས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་ཡ་རེ་བ་ཅིག་གཏོད་ཀྱི་ཡོད་རེད། ང་ཚོ་དེ་ལ་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོའི་གི་སྙིང་སྟོབས་མ་ཞུམ་པའི་ཐོག་ནས་ཨ་ནི་སོ་སོའི་གི་སྲོག་ཡན་ཆད་འབེན་ལ་བཙུགས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ་སོང་ཙང་དེ་ང་ཚོ་སེམས་ཤུགས་སྐྱེ་གཞི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གི་སེམས་ཤུགས་སྐྱེ་གཞི་གི་གཞི་རྩ་འདི་ག་འདི་ལ་ང་ཚོ་འཐོར་བཤིག་མ་འགྲོ་ཡ་ཅིག་བསམ་བློ་བཏང་དགོས་ཡ་དང་། ང་རང་ཚོ་དེ་ལ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ལ་བསྐུར་བཞག་པའི་ལས་འགན་འདི་ཕར་ཏག་ཏག་ཅིག་བསྒྲུབས་པ་ཡིན་ན། བཀའ་ཤག་ཡིན་ན་བཀའ་ཤག་གི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་ཏག་ཏག་ཅིག་བསྒྲུབས། སྤྱི་འཐུས་ལྷན་ཚོགས་སྐབས་16་པ་ཡར་ཕེབས་ནས་ད་ལོ་གཉིས་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཟླ་བ་གཅིག་ཙམ་མ་གཏོགས་གཅིག་ཨ་ནི་ང་ཚོ་ཁྲིམས་བཟོའི་གི་ལས་དོན་ག་ཚོད་སྒྲུབ་དགོས་ཀྱི་སྒྲུབ་ཐུབ་ཡོད་རེད་ཐུབ་ཡོད་མ་རེད་དེ་ཚང་མ་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ ག་རེ་ཟེར་དགོས་རེད། ང་རང་ཚོའི་གི་ཅིག་སྒྲིག་འཛུགས་དེ་ཡང་སྤོབས་པ་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རེ་བ་བཅོལ་བ་ནང་བཞིན་བྱས་ནས་ང་ཚོའི་གི་འགན་འཁྱེར་ཐུབ་པ། ད་ལྟའི་དྲི་བ་མང་པོ་ཞེ་པོ་ཅིག་སྐུ་མདུན་མ་བཞུགས་པའི་སྐབས་ལ་ག་རེ་བྱེད་ཀྱི་རེད་ཟེར་སྐད་ཆ་དེ་མང་པོ་བྱུང་གི་འདུག་དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་མང་གཙོའི་སྒྲིག་འཛུགས་དེ་ལྷག་ཏག་ཏག་ཅིག་གནས་ཐུབ་ཀྱི་འདུག་མི་འདུག་མང་གཙོའི་གི་ལྟ་བ་དང་གོམས་གཤིས་དང་ལེགས་བྱང་དང་དེ་ཚོ་དང་ཏག་ཏག་གནས་ཐུབ་ཀྱི་འདུག་མི་འདུག་དེ་ཚོ་ལ་རག་ལས་ཀྱི་ཡོད་པའི་སོང་ཙང་ཕྱོགས་ཚང་མ་ནས་དགོངས་པ་བཞེས་རོགས་གྱིས། སོ་སོ་ལ་གཅིག་གསུངས་ཡོང་དུས་ག་ཚོད་ཕོག་གི་འདུག་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་དེ་ཚོ་ཚང་མ་ལ་ཡ་ལན་རེ་རེ་བྱས་བྱས་མར་གྲོས་ཚོགས་ནས་ཕྱི་ལོགས་ཐོན་དགོས་བྱུང་བ་ཡིན་ན་ང་ཚོ་སྒྲིག་འཛུགས་འདི་གི་གནས་སྟངས་ག་པར་ཆགས་ས་རེད། བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་གི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་ད་ལྟ་ཕན་ཚུན་གཅིག་གིས་སྐྱོན་བརྗོད་བྱས་པའི་སྐབས་ལ་ག་ཚོད་གསུང་གི་འདུག་བཀའ་ཤག་ལ་ཡ་གྲོས་ཚོགས་དབུ་སྐོར་ཞུ་བ་རེད་ཟེར་ནས་སྐྱོན་བརྗོད་བྱས་པ་ཡིན་ན་དེའི་ནག་ཉེས་ག་ཚོད་ཆགས་ཀྱི་ཡོད་རེད། དེ་ཚོའི་གནས་སྟངས་ཚོ་དགོངས་པ་བཞེས་པའི་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། རེད་བ། གཞན་པ་རྣམ་པ་ཚོ་ག་རེ་གསུངས་པ་ཡིན་ནའི་ང་ལ་ཕོག་ཐུག་གང་ཡང་འགྲོ་ཡ་མེད། གང་ཡང་འགྲོ་ཡ་མེད། ང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་རེད། སེམས་ཤུགས་ཆག་དགོས་ཡ་རྒྱུ་མཚན་གང་ཡང་མེད། རེད་བ། དེ་ཡིན་པའི་སོང་ཙང་ཚང་མ་ལོ་དགོངས་པ་ཡག་པོ་བྱས་ནས་བཞེས་རོགས་གྱིས་ཟེར་ནས་འདི་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནས་ང་ཚོ་གྲོས་ཚོགས་རྣམ་པ་ཚོ་བཀའ་འཁྲོལ་ཞུ་བའི་ཐོག་ནས་ཁ་ཚོན་ཡིག་ཆ་ཨང་གསུམ་པ།